གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་ཁྱད་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་འཕྲོད་བསྟེན་གྱི་ལེ་ཚན་ནང་ཕེབས་པར་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། དེ་རིང་འདི་ང་རང་ཚོ་ད་ཅིག་ང་རང་ཚོ་འགྲོ་བ་ཀུན་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་ནི་བུ་མོ་ཚོ་གི་ཆེད་དུ་ཨ་ནི་གནད་འགག་ཆེན་པོ་གཅིག་བཤད་འདོད་བྱུང་སོང་། དེ་འདྲ་སོང་ད་ལྟ་དེང་སང་གི་དུས་ཚོད་འདི་ཨ་ནི་ཅིག་ཚན་རིག་གི་ཡར་རྒྱས་ཚད་ལས་འདས་པ་ཕྱིན་ཡོད་དུས་ཙ་ནས་ང་རང་ཚོ་མི་མང་པོ་གཅིག་གིས་ཚན་རིག་གི་ཡར་རྒྱས་འདི་ལ་ཡིད་ཆེས་བྱས་དྲགས་པའི་ཉེར་ལེན་ལ་བརྟེན་ནས་ཚན་རིག་གི་ཡར་རྒྱས་ཀྱི་ཨ་ནི་ཟུར་ཕོག་side effects་ཟེར་བ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འདི་ང་ཚོས་ཧ་གོ་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་རང་ཚོ་བུ་མོ་ཚོ་ལ་ན་ཚ་སྔར་ལས་མང་བ་ཡོང་དགོས་ཡ་རྒྱུ་མཚན་གཅིག་ཡང་ཨ་ནི་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཚན་རིག་གི་ཨ་ནི་བུ་ལ་བཟོ་ཡག་གི་ཨ་ནི་ཅིག་ཅ་དངོས་ཟེར་དགོས་རེད། ཚོང་ཟེར་དགོས་རེད། འཕྲུལ་ཆས་ཟེར་དགོས་རེད། དེ་ལས་ཨ་ནི་བུ་མོ་ཚོ་ལ་མང་ང་བཟོས་ནས། ད་བུ་མོ་ཟེར་མཁན་དེ་ནམ་རྒྱུན་དུ་སྤྱིར་བཏང་གི་ད་ཅིག་མིའི་གོམས་གཤིས་ཁོ་རང་ལ་ཅིག་སྙིང་རྗེ་པོ་ཡིན་མདོག་ཁ་པོ་ལྟར་སོ་དོད་པོ་དེ་འདྲ་ཞིག་དགོས་ཀྱི་ཡོད་དུས་ཙ་ནས་ཨ་ནི་འདི་ཁོང་ཚོས་བེད་སྤྱོད་ལོག་པ་ལ་བཏང་ནས་ད་ཚན་རིག་གི་འདྲ་མི་འདྲ་བཟོས་ནས་ད་chemical་ཟེར་བ་ད་རྫས་འདྲ་མི་འདྲ་བླུགས་ནས་བུ་མོ་ཚོ་གི་གང་ལྟར་གདོང་དང་སྐྲ་ད་ཅོ་ཏོ་མིག་འོ་དེ་ཚོ་ཡག་པོ་ཡོང་ཡག་གི་ཆེད་དུ་ད་འདྲ་མིན་སྣ་ཚོགས་བེད་སྤྱོད་བྱས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་དེ་བེད་སྤྱོད་བྱས་པ་དེ་ཡང་ཅིག་དངོས་གནས་ཀྱི་ད་ཅིག་ཕོག་ཐུག་ཉུང་ཉུང་ཕོག་ཐུག་མེད་པ་དེ་འདྲའི་ཡིན་པ་ཡིན་ན་འགྲིག་གི་ཡོད་རེད། ད་དེ་ཚོ་མང་ང་ལ་ཁོང་ཚོ་ལ་ཨ་ནི་ཕོག་ཐུག་ཡོད་རེད། ཕོག་ཐུག་ཡོད་པའི་རྒྱུ་མཚན་དེ་ཨ་ནི་འདིའི་ནང་ལོགས་ལ་chemical་ཟེར་གྱི་རེད་པ། ད་ཚད་ལས་འདས་པ་དེ་འདྲ་བླུག་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་རིང་ད་ཅིག་དེང་དུས་ཀྱི་ཚན་རིག་ཁོ་རང་ཚོ་རང་གི་ཨ་ནི་ཅིག་ཉམས་ཞིབ་ཟེར་ནའི་རེད། དེ་འདྲ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ནས་ཨ་ནི་འདི་འདྲའི་གི་གནད་དོན་འདི་འདྲ་ཡོང་གི་འདུག་ཟེར་སྐད་ཆ་བཤད་ཡོང་གི་འདུག་ཡོད་དུས་ཙ་ནས་ད་ཅིག་ཚན་རིག་པ་འདིའི་ནང་ལོགས་ལ་ཚང་མ་སྡུག་གི་མ་རེད། དེ་སྔ་ངས་བཤད་མྱོང་ཡོད། ནི་ཚན་རིག་པ་བརྒྱ་ཆ་ད་ལྟའི་ཆ་ལ་90%་ཙམ་ཅིག་ཚན་རིག་ཚོང་རང་གི་ཆེད་དུ་བྱེད་ཀྱི་ཡོད་རེད། ད་10%་ཙམ་ཅིག་གིས་ནི་ཚོང་དང་མཉམ་དུ་སྤྱི་ཚོགས་ལ་ཕན་བདེ་སྒྲུབ་ཡག་གི་ཆེད་དུ་བྱེད་ཀྱི་ཡོད་དུས་ཙ་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་བདེ་སྡུག་ལ་བསམ་བློ་ཞེ་པོ་བཏང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ད་ངས་བཤད་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན་རྣམ་པ་ཚོས་འདི་མགོ་ནས་རྐུབ་བར་དུ་ཉན་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་གི་ས་ཆ་ག་ནས་ག་ནས་ལྟ་གི་ཡོད། ཁྱེད་རང་ཚོ་གི་རྒྱུན་དུ་འདི་བེད་སྤྱོད་ག་ཚོད་བྱེད་ཀྱི་ཡོད་རེད་པ། འོ་དེ་འདྲ་སོང་དུས་ད་ཁྱེད་རང་ཚོ་གི་ཨ་ནི་ཨ་མ་ལགས་ནས་གཙོས་པའི་ཨ་ནི་བུ་མོ་ཚང་མ་ལ་འབྲེལ་བ་ཡོད་མཁན་བུ་མོ་ཚང་མ་ལ་བཏང་ཐུབ་ན་ཡག་པོ་ཡོད་རེད། ལྷག་པར་དུ་ད་ཁྱེད་རང་ཚོ་བུ་དེ་ཚོ་ལ་དགའ་པོ་བུ་མོ་ཡོད་རེད་པ། གརལ་ཕྲེན་ཌི། གརལ་ཕྲེན་ཌི་ལ་དངོས་གནས་ཀྱི་བརྩེ་བ་ཡོད་པ་ཡིན་ན་ཁྱེད་རང་དེ་བཏང་དགོས་ཀྱི་ཡོད་རེད། རེད་པ། འདི་སོང་ཙང་ད་ངས་ག་རེ་བཤད་ཡ་ཡིན་ཟེར་ན་གནད་དོན་གཉིས་སྒང་ནས་བཤད་ཡ་ཡིན། ད་དེང་སང་བུ་མོ་ཚོ་གི་ཨ་ནི་སྐྲ་སྐམ་པོ་བཟོ་ཡ་ལ་ཨ་ནི་བེད་སྤྱོད་གཉིས་བཏང་གི་འདུག་ད་སྐྲ་དེ་བཀྲུས་ཨ་ནི་ལམ་སང་མ་སྐམ་ར་ཨ་ནི་གློག་གི་ཚ་པོ་བཟོ་ཡ་ཞིག་འདུག་འོ་འདི་གི་hair dryer་ལབ་རེད་པ། འོ་འདི་གི་ཨ་ནི་ཚ་པོ་བཟོ་ཡ་གཅིག་དང་ཨ་ནི་ཡང་སྐྲ་སྐམ་པོ་བཟོ་ཡ་ལ་ཡང་བྱུག་ཡག་དེ་འདྲ་འདུག་འོ་འདི་འདྲའི་གཉིས་བེད་སྤྱོད་བཏང་བསྡད་ཀྱི་འདུག་ད་འདི་གཉིས་ཀ་དཔེ་མི་སྲིད་པའི་གཟུགས་པོ་ལ་གནོད་པ་རེད། ལྷག་པར་དུ་ད་དེང་དུས་ཀྱི་དཔལ་འབྱོར་ཡར་རྒྱས་ཕྱིན་བཞག་པ་དང་བུ་མོ་ནམ་རྒྱུན་དུ་ཨ་ནི་ཅིག་ལྟར་སོ་དོད་པོ་བྱེད་མཁན་གྱི་འདིའི་རིགས་འདི་ལ་ཨ་ནི་ནུ་མ་ལ་འབྲས་ནད་མང་ང་ཡོང་གི་ཡོད་རེད། Breast cancer་ལབ་ཀྱི་རེད་པ། འོ་breast cancer་མང་ང་འདི་ཨ་ནི་རྒྱུན་དུ་བུ་མོ་ཨ་ནི་ཅིག་འཕྲུལ་ཆས་ཀྱི་ནང་ལོགས་ལ་ཕར་ཤུགས་ཆེན་པོ་ལས་ཀ་བྱེད་བསྡད་མཁན་དེའི་རིགས་འདི་ལ་མང་ང་ཡོང་བསྡད་ཀྱི་འདུག་འདི་ཡང་ནི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཚོ་བསམ་བློ་བཏང་དགོས་པ་རེད། དཔེར་ན་གྲོང་གསེབ་ཀྱི་བུ་མོའི་ནང་ལོགས་ལ་ཨ་ནི་ཅིག་ནུ་མ་འབྲས་ནད་ཡོང་མཁན་དེ་ཕལ་ཆེར་དཔེ་དཀོན་པོ་རེད། ད་1%་ཡོད་ན་ཡོད། གཞན་རྒྱལ་ས་ཁག་ལ་བསྡད་ནས་ཨ་ནི་ལྟར་སོ་སྟོན་བསྡད་མཁན་དབྱིངས་སྟོན་བསྡད་མཁན་དང་དེ་འདྲའི་དང་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་དེ་ཚོའི་རིགས་ལ་ཨ་ནི་སེམས་ཁམས་ལ་ཤུགས་ཆེན་པོ་ཨ་ནི་ཅིག་ཡར་མར་བརྡབ་གསིག་ཡོད་མཁན་ཚོ་ར་ད་ཚོང་དང་འབྲེལ་བའི་ལས་ཀ་ཤུགས་ཆེན་པོ་ཡོད་མཁན་འོ་དེ་ཚོའི་རིགས་ལ་དེ་ཚོ་ཡོང་གི་འདུག་ཨ། དེ་འདྲ་སོང་ཙང་འདི་ག་རེ་བྱས་ནས་ཡོང་གི་ཡོད་ཟེར་ན་ཁོང་ཚོ་གིས་ཨ་ནི་dry hair། སྐྲ་སྐམ་པོ་བཟོ་ཡག་གི་འདི་དང་སྐྲ་སྐམ་པོ་བྱུག་ཡག་འོ་བྱུག་རྫས་འདྲ་མི་འདྲ་བྱུག་པ་འོ་འདི་ཚོ་གི་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡིན་པའི་སྒྲུབ་བྱེད་འདི་ངས་འདི་ནང་ནས་བཤད་དགོས་རེད་པ། ང་རང་ཚོ་བོད་སྨན་གྱི་གཞུང་ནང་ལོགས་ལ་ཟེར་ན་རེད་པ། ཨ་ནི་ཀླད་པ་འདི་བད་ཀན་གྱི་གནས་ལབ་པ་རེད། ཀླད་པ་བད་ཀན་གྱི་གནས་ཟེར་བ་ཡིན་ན་ད་གཟུགས་པོའི་ནང་ལོགས་ནས་ཅིག་གྲང་མོ་གི་ནུས་པ་ཤུགས་ཆེ་ཤོས་ཡོད་མཁན་དེ་ག་རེ་ཟེར་ན་ཀླད་པ་དང་མཁལ་མ་གཉིས་རེད། ཀླད་པ་དང་མཁལ་མ་གཉིས་དེ་གཟུགས་པོའི་ནང་ལ་གྲང་མོའི་ནུས་པ་ཤུགས་ཆེན་པོ་ས་དང་ཆུ་གི་ནུས་པ་ཤུགས་ཆེ་ཤོས་དེ་ཀླད་པ་དང་ནི་མཁལ་མ་གཉིས་དེ་རེད། འདི་གཅིག་ཤེས་དགོས་ཀྱི་རེད། ཨ་ནི་དཔེར་ན་ཀླད་པའི་ནང་ལོགས་ལ་གྲང་མོའི་གི་ཚད་གཞི་དེ་བརྒྱ་ཆ་ 70ཡོད་པ་ཡིན་ན་ཨ་ནི་དྲོད་ཀྱི་རྩིས་གཞི་འདི་བརྒྱ་ཆ་30མ་གཏོགས་ཡོད་མ་རེད། འདི་གཅིག་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་མིག་ཟེར་ཡ་འདི་ལ་ཨ་ནི་མཁྲིས་པ་མཐོང་བྱེད་ཟེར་ཡ་འདི་གནས་ཀྱི་ཡོད་རེད། རེད་པ། མིག་ཟེར་ཡ་འདི་ལ་མཁྲིས་པ་མཐོང་བྱེད་ཟེར་ཡ་འདི་གནས་དུས་ད་ནི་ད་མིག་གི་ནང་ལོགས་ལ་ཡང་དྲོད་ཁམས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་རེད། འདི་སོང་ན་མིག་གི་ནང་ལོགས་ལ་དྲོད་ཁམས་ཀྱི་ནུས་པ་འདི་ཨ་ནི་བརྒྱ་ཆ་60ཡོད་པ་ཡིན་ན་བརྒྱ་ཆ་40དེ་ཨ་ནི་བསིལ་བའི་ནུས་པ་ཅིག་ཡོད་རེད། དེ་འདྲ་སོང་ཙང་འདི་དུས་རྟག་ཏུ་ཏག་ཏག་ཅིག་གནས་དགོས་ཀྱི་ཡོད་རེད། བེ་ལེན་སི་ལབ་ར། དེང་སང་ཡིན་ན་ང་རང་ཚོ་ཕྱི་རྒྱལ་གྱི་ཨ་ནི་ཅིག་ན་ཚ་ཡོད་མེད་བེ་སི་ཟེར་བ་འཆར་གཞི་བཞག་ས་དེ་མང་དྲགས་དུས་ཉུང་དྲགས་དུས་ཟེར་གྱི་འདུག་འོ་འདི་རེད། དེ་འདྲ་སོང་ཙང་ཀླད་པའི་ནང་ལོགས་ལ་ཨ་ནི་དྲོད་ཁམས་ཀྱི་ནུས་པ་དེ་བརྒྱ་ཆ་30ལས་མང་འགྲོ་སོང་ན་ཀླད་པའི་ནང་ལོགས་ལ་ན་ཚ་སླེབས་ཀྱི་ཡོད་རེད། ད་ན་ཚ་དེ་ཡང་འདྲ་མི་འདྲ་ཡོང་གི་རེད་རེད་བ། དེ་གཅིག་རེད། ཀླད་པའི་བྱེད་ལས་དེ་ལ་དཀའ་ངལ་འཕྲད་ཀྱི་རེད། ཀླད་པ་རང་གི་ནང་ལོགས་ལ་ཨ་ནི་ཅིག་ད་ཅིག་རྫས་རྡུལ་མང་པོ་ཞེ་པོ་ཅིག་གསོག་ར། རང་བྱུང་གི་ནུས་པ་མང་པོ་ཞེ་པོ་ཅིག་སྟོན་དགོས་དུས་ད་ནི་འདི་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དམིགས་བསལ་གྱི་རྩ་དཀར། རྩ་དཀར་དང་སྙིང་པོ་ལ་དཀའ་ངལ་འཕྲད་ཀྱི་རེད། ཨ་ནི་ཀླད་པ་དང་ང་རང་ཚོ་བུ་མོ་ཚོ་གི་ཨ་ནི་ནུ་མ་ཟེར་བ་བྷྲེ་སི་ཞེ་པོ་འབྲེལ་བ་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ད་ཀླད་པ་ལ་དྲོད་དེ་མང་པོ། མགོ་བོ་ལ་དྲོད་དེ་མང་པོ་བཏང་ཡིན་ན། རྒྱུན་དུ་བཏང་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དེ་འདྲ་བའི་དྲོད་དེ་གིས་ཨ་ནི་ཀླད་པའི་དྲོད་དེ་ཤུགས་ཆེ་རུ་འགྲོ། ཀླད་པའི་བསིལ་བའི་ནུས་པ་དེ་ཉམས་ནས་ཀླད་པའི་ནང་ལོགས་ལ་ཨ་ནི་རླུང་ཡིན་ནའི་རེད། ཨ་ནི་འདི་ཚོ་འཕེལ། དྲོད་དེ་འཕེལ་ནས་ཀླད་པ་གིས་མར་ནུ་མ་ལ་སྤྲད་དགོས་ཡག་གི་སྙིང་པོའི་གི་ནང་ལོགས་ལ་ཡོད་པའི་ཨ་ནི་ནུས་པ་གལ་ཆེན་པོ་དེ་འདྲ་ཡོད་རེད། རེད་པ། འོ་དེ་ཚོ་ཨ་ནི་མ་གི་ལ་སྙོམས་མ་ཐུབ་པའི་དབང་གིས་ཨ་ནི་ནུ་མ་ལ་འབྲས་ནད་ཡོང་ཡག་གི་རིགས་གཅིག་དེ་འདྲས་བཟོ་གི་ཡོད་རེད། རེད་པ། དེ་འདྲ་སོང་ཙང་རིགས་གཅིག་ཟ་སྟངས་འཐུང་སྟངས་དང་འབྲེལ་བ་ཡོད་རེད། འོ་འདི་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དང་། འདི་གཅིག་རེད། ད་ཨ་ནི་སྐྲ་ལ་བྱུག་ཡག་གི་བྱུག་རྫས་ཞིག་འདུག་བྱུག་རྫས་དེ་ཚོ་ལ་ད་ལམ་སང་སྐམ་བསྡད་དེ་ཚོ་ལ་སྐམ་ཡག་གི་ནུས་པ་དེ་ཤུགས་ཆེན་པོ་ཡོད་པ་འདི་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་ལ་ཀེ་མི་ཀལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་ཡོད། རྫས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བླུགས། མི་ཁ་ཤས་ཤིག་ལ་ད་ལམ་སང་ཁོ་རང་གཟུགས་པོ་ལ་ཟ་བྲག་རྒྱག་ཡ་དང་རི་ཨེག་ཤན་བྱེད་ཡ་དང་མིག་ཡག་པོ་མ་མཐོང་ཡ་དང་ཤ་སྐྲངས་ཡོང་ཡ་དང་དེ་འདྲའི་གི་རིགས་ཡོང་གི། འདི་ག་ཚིག་ཁོ་ལ་གཟུགས་པོ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ད་བུ་མོ་ཁྱེད་རང་ཚོ་ད་ད་ལྟ་ངས་དེ་རྒྱབ་ལོགས་ལ་བཞག་ཡོད། ད་ལྟ་ཀྲེག་ལབ་ཡ་གི་ད་ཀམ་པ་ནི་ཞིག་འདུག་འོ་འདི་གི་ད་འདི་བཤད་ཡོང་འདུག་བུ་མོ་ཚོ་གི་སྐྲ་སྐམ་པོ་ལ་སྐྲ་སྐམ་པོ་བཟོ་ཡ་འདི་བེད་སྤྱོད་བྱས་དྲགས་ན་ཨ་ནི་འདི་གི་བརྒྱ་ཆ་60བུ་མོ་གི་ནུ་མ་ལ་ཨ་ནི་འབྲས་ནད་ཆགས་ཡག་དང་འབྲས་ནད་ཡོང་ཡག་གི་རྐྱེན་བྱེད་ཀྱི་འདུག་ད་དེ་ཚོ་གནས་ཚུལ་ཡོད་རེད་ད། གནས་ཚུལ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཕྱོགས་ཚང་མ་ནས་བསམ་བློ་བཏང་དང་། ད་འདི་ང་དང་འབྲེལ་བ་ཡོད་མཁན་གྱི་ནད་པ་འདི་འདྲའི་གི་རིགས་ཡོད་རེད། ཁོང་ཚོ་གི་ཁ་ལག་ཚང་མ་བཀག་གི་ཡོད། ག་རེ་བྱེད་ཀྱི་ན་ནུ་མ་དེ་ལ་དཀའ་ངལ་འདི་འདྲ་ཡོང་གི་འདུག་ཟེར་དུས་ད་དེ་ཚོ་ང་ཚོས་དང་པོ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་དུས་ཙང་ནས་ད་དངོས་གནས་ཀྱི་ངས་འདུག་བསམ་བཏང་དུས་འདི་གཅིག་མེད་ན་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ང་ཚོ་སྨན་གཞུང་གི་ནང་ལོགས་ལས་ཨ་ནི་ཅིག་བད་ཀན་ཟེར་ཡག་དེ་ཀླད་པ་ཟེར་ཡག་དེ་ཨ་ནི་བད་ཀན་གྱི་ཡུལ་ཡིན་གསུངས་ཡོད་རེད། མིག་ལབ་ཡག་དེ་མཁྲིས་པ་མཐོང་བྱེད་ཀྱི་ཡུལ་ཡིན་གསུངས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་གཉིས་གཉིས་ཀ་གི་གནོན་ཤུགས་ཅིག་སྤྲད་ཀྱི་ཡོད་རེད། དེའི་ཡོན་ཏན་ལ་བརྟེན་ནས་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་བུ་མོ་ཁྱེད་རང་ཚོ་གི་གལ་ཆེ་ཤོས་དེ་ཨ་ནི་ད་སྐྲ་སྐམ་པོ་བཟོ་ཡག་གི་དེའི་རིགས་དེ་ཚོ་སྐྲ་ལ་སྐྲ་མི་འདྲ་བྱུག་ཡག་དང་སྐྲ་སྐམ་པོ་བཟོ་ཡག་དེའི་རིགས་དེ་རབ་སོང་རབ་ལ་བྱུང་བ་ནི་ཨ་ནི་ལྷགས་པ་དང་ཉི་མ་འོད་ཟེར་རང་ལ་རང་བྱུང་གི་ཁོར་ཡུག་རང་གི་ནང་ལོགས་ལ་སྐྲ་སྐམ་པོ་ཆགས་དགོས་རེད་མ་གཏོགས་བཟོ་དགོས་རེད་མ་གཏོགས་ཡང་སེ་འདི་བྱས་བསྡད་པ་ཡིན་ན་ཏན་ཏན་མ་འོངས་པ་ལ་དཀའ་ངལ་འཕྲད་སྲིད་ཀྱི་རེད་ད། འོ་འདི་སོང་ཙང་ཨ་ནི་ཅིག་རྐྱེན་མ་བྱུང་གོང་ནས་ཟློག་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་རེ་བ་བཟང་ས་ནས་བྱེད། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ད་སྤྱི་ཡོངས་ཀྱི་བསམ་བློ་བཏང་ཡོང་དུས་ཙང་ནས་ཅིག་ཡར་ཐོན་ཅན་གྱི་བུ་མོ་དེ་ཚོའི་རིགས་ལ་ནུ་མ་འབྲས་ནད་དེ་མང་ང་ཡོང་འདུག་མི་ཚང་རྒྱུ་ཆེ་བ་དང་དེ་ཚོའི་རིགས་ལ་ག་རེ་ཟེར་ན་ཁོང་ཚོས་ཅ་ལག་དེ་ཚོ་བེད་སྤྱོད་མང་ང་བྱེད་ཀྱི་ཡོད་རེད། ཁོང་ཚོ་ལ་དུས་ཚོད་ཡོད་མ་རེད་པ། ད་ང་ཚོ་ཅིག་ཉམ་ཐག་དབུལ་ཕོངས་ཨིན་ཅིག་བུ་མོ་སྟར་སོ་ཞེ་དྲག་གི་དོ་སྣང་མི་བྱེད་མཁན་དེ་ཚོའི་གྲས་དེ་ཚོ་ལ་དུས་ཚོད་འབེལ་པོ་ཡོད་རེད། ཁོང་ཚོ་ལ་དེ་འདྲ་བའི་ཆ་རྐྱེན་ཉོ་ཡ་དེ་ཡོད་པ་ཡིན་ནའི་ཞེ་པོ་ཞེ་པོ་བྱེད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་འབྲེལ་བ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་འདུག་འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་དོགས་ཟོན་བྱེད་དགོས་ཀྱི་འདུག་དོགས་ཟོན་མ་བྱས་པ་ཡིན་ན་ནམ་ཞིག་ཡིན་ཁྱེད་རང་ལ་དཀའ་ངལ་འདི་འདྲ་ཞིག་འཕྲད་པ་ཡིན་ན་ཏན་ཏན་དཀའ་ངལ་ཡོང་གི་རེད། ད་ལྟ་ངས་རྣམ་པ་ཚོ་ངས་འདི་རྒྱབ་ལོགས་ལ་ཡི་གེ་བཞག་པ་གཟིགས་དང་རེད་པ། འདི་ནང་ལ་ནུ་མ་དང་ཨ་ནི་ཀླད་པ་གཉིས་ཀྱི་ཨ་ནི་ཞེ་པོ་ཅིག་འབྲེལ་བ་ཡོད་རེད། འདི་གིས་ག་རེ་འབྲེལ་བ་བཤད་ཀྱི་འདུག་ཟེར་ན་ཨིན་ཇི་ཁོ་རང་བཤད་སྟངས་ཡིན་ན་ཧོར་མོན་བཤད་ཡོང་གི་རེད། ང་རང་བལྟས་ན་ད་ཅིག་ཤིན་ཏུ་ཕྲ་བའི་ཨ་ནི་གཟུགས་པོའི་ནང་གི་བཅུད་དང་ནུས་པ་ད་ག་ནང་བཞིན་ཤིན་ཏུ་ཕྲ་བའི་རླུང་ཟེར་གྱི་རེད། འོ་རླུང་དང་འབྲེལ་བ་ཤུགས་ཆེན་པོ་ཡོད། རླུང་དེ་ཡང་རླུང་དེ་མཉམ་དུ་གཟུགས་པོའི་ནང་གི་བཅུད་དེ་མང་པོ་ཞིག་ཁྲིད་ཡོང་གི་ཡོད་རེད། འོ་འདི་ཨ་ནི་ད་ག་ནང་བཞིན་ཨ་མ་ལ་སྤུ་གུ་སྐབས་སུ་ལ་འོ་མ་སྤྲད་ཡག་གི་ཨ་ནི་སྨན་བུ་སྦྱོར་བ་དེ་ཚོ་འཚར་ལོངས་བྱེད་ཡག་དང་འོ་མ་ཕབ་ཡག་དང་དེ་འདྲའི་སྒང་ལ་ཞེ་པོ་ཅིག་ཁྱད་པར་ཡོད་རེད། དེ་སོང་ཙང་འབྲས་ནད་ག་རེ་བྱས་ནས་ཡོང་གི་རེད་ཟེར་ན། ནུ་མ་གི་ཨ་ནི་དྲོད་ཁམས་ཀྱི་ནུས་པ་དེ་ཡག་པོ་སྙོམས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་འདི་འདྲའི་གི་གནས་ཁ་ཤས་ལ། རྨེན་བུ་དང་འདི་འདྲའི་གི་གནས་ཁ་ཤས་ལ་ཨ་ནི་དྲོད་དེ་འཕེལ་ནས་ཨ་ནི་ཁོ་སྐམ་ནས། རྨེན་བུ་འདི་སྐམ་ཡོང་དུས་ད་ནི་དེའི་ནང་ལ་རྒྱུག་མ་ཐུབ་བྱས། ཨ་ནི་འདི་ག་ལེ་ག་ལེ་ཨ་ནི་ཕ་གིར་ལ་སྐམ་སྐྱོ་འདི་ལ་ཨ་ནི་ད་འབུ་སླེབས་ནས་རེད་བ། འབུ་འདི་གིས་ཨ་ནི་ནུས་པ་འདི་ངོ་བོ་འགྱུར་ནས་ཨ་ནི་ཁོ་རྡོག་རྡོག་ཆགས་ནས་ཨ་ནི་འབྲས་ནད་ཟེར་ཡ་དེ་འདི་འདྲས་སུ་འགྱུར་གྱི་ཡོད་རེད། འདི་འདྲ་སོང་ཙང་དེ་ཚོ་ལ་ཡིན་གཅིག་མིན་གཅིག་བུ་མོ་ཁྱེད་རང་ཚོ་གིས་དོ་སྣང་བྱེད་དགོས་ཀྱི་འདུག་གཟུགས་པོའི་ཆ་ཤས་ཀྱི་ནང་ལོགས་ལ་ཨ་ནི་རྨེན་བུ་ཟེར་ཡ་དེ་དང་གཟུགས་པོའི་གི་ཊེམ་པ་རེ་ཅར་ལབ་པ། གཟུགས་པོའི་ཚ་དྲོད་སྙོམས་ཡག་འདི་ཧང་སང་ཡག་གི་གལ་ཆེན་པོ་རེད། ད་ལྟ་ཕྱི་ལུགས་ཀྱི་དེ་ཚོའི་སྒང་ལ་ཞེ་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་གི་ཡོད་མ་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་རང་རང་གི་གནས་ཀྱི་ཨ་ནི་རླུང་མཁྲིས་པ་གི་ཨ་ནི་འཕེལ་ཟད་འཁྲུགས་གསུམ་དེ་ཚོ་ཕྱིན་པ་ཡིན་ན་ན་ཚ་འདི་འདྲས་འདི་འདྲས་ཡོང་གི་ཡོད་རེད་ཟེར་ཡ་རྒྱུ་མཚན་དེ་ཚོ་ཨ་ནི་ཚ་དྲོད་དང་ལྡང་ཚད་དང་རང་བཞིན་དང་དེ་ཚོ་དང་འབྲེལ་བ་བཤད་ཡོད་རེད། འོ་འདི་འདྲ་སོང་ཙང་ཨ་ནི་བུ་མོ་ཚོ་གིས་ངེས་པར་དུ་དོ་སྣང་བྱེད་དགོས་ཀྱི་འདུག་འོ་ད་འདི་ངས་རྣམ་པ་ཚོ་ལ་མར་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོས་འདི་ལ་དཔྱད་པ་གནང་རོགས་གནང་། ཨ་ནི་གུས་པའི་འཕྲོད་བསྟེན་གྱི་ཤེས་བྱ་འདི་ལ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན།